རྒྱས་ཚང་མ་ལ་སླར་ཡང་འཚམས་འདྲི་དུས་གསུམ་བདེ་ལེགས་དང་ལྷ་སྐལ་བཟང་ཟེར་ནས་ཞུ་ཡ་ཡིན། ཨ་ནི་རྣམ་པ་ལྷན་རྒྱས་ཚོ། ད་ད་རིང་གི་ང་ཚོ་གི་བརྙན་ཐུང་འདི་ནི་ཨ་ནི་སྒྲུང་འདོན་ཡག་གི་བརྙན་ཐུང་དེ་རེད། ཁ་སང་སྔོན་གྱི་བདུན་ཕྲག་དེ་ལ་སྒྲུང་འདོན་ཐུབ་ཡོད་མ་རེད། དེ་ལ་སྒྲུང་ཉན་མཁན་རྣམ་པ་ཚོ་ལ་ཚང་མ་ལ་དགོངས་སེལ་ཞུ་ཡས་ཡིན། ད་ང་ཚོ་གི་དེ་རིང་སྒྲུང་འདོན་བཞིན་པའི་སྒྲུང་དེ་ནི་འཁྲུངས་ལྷའི་མེ་ཏོག་ར་བ་ཟེར་ཡ་དེ་རེད། ཨ་ནི་བརྙན་ཐུང་འདི་གསར་བ་ལྟ་མཁན་ཡིན་ན། གལ་སྲིད་སྒྲུང་ཉན་འདོད་ཡོད་པ་དེ་འདྲ་ཡོད་ན་ངའི་བརྙན་ཐུང་སྔོན་ལ་ཁ་ཤས་ནང་ལ་ཡིན་ཁྱེད་རྣམ་པ་ཚོ་མར་གཟིགས་རོགས་གྱིས། དེ་ནང་ལ་སྒྲུང་མགོ་ནས་མར་འདོན་ས་ཡོད་རེད། ཨ་ནི་ད་ཨ་ནི་དེ་རིང་སྒྲུང་འདི་འདོན་སྟངས་ཀྱི་སྒོ་ནས་རེད། ཨ་ནི་ད་སྒྲུང་ང་འདི་ཡག་པོ་བཀོད་ཤེས་ཡོད་མ་རེད། དེ་ཚོ་གང་ཐད་ནས་ཨ་ནི་རྣམ་པ་ཚོ་གི་མཆན་ག་འདྲ་ཅིག་བརྗོད་ཡ་ཡོད་ན། དེའི་སྒང་ལ་ཡང་ཞུ་རྒྱུ་གཏོང་དགོས་ཡ་དང་ག་འདྲ་ཡོད་ན། ནི་མཆན་བཀོད་རོགས་གནང་ཟེར་ནས་ཞུ་ཡ་ཡིན། ནི་མཆན་ཡག་པོ་སྡུག་ཅག་ག་འདྲ་བཀོད་ན་རྣམ་པ་ཚོ་རང་འདོད་པ་རེད། ཨ་ནི་ད་བརྙན་ཐུང་གཟིགས་མཁན་ཡོངས་སུ་རྫོགས་པ་ཐམས་ཅད་ལ་ནི་བཀའ་དྲིན་བླ་མེད་དུ་ཆེ་ཟེར་ནས་ཞུ་ཡ་ཡིན། ད་དུང་མུ་མཐུད་ནས་ནི་རྒྱབ་སྐྱོར་གནང་རོགས་བྱེད། དེ་ནས་དེའི་སྒང་ལ་དམིགས་བསལ་གྱི་རྣམ་པ་ཚོ་ལ་ངས་རེ་སྐུལ་ཞུ་ཡ་བྱས་ལ་དེ་སྒྲུང་འདི། རྣམ་པ་ཚོ་གི་དེ་རིང་ངའི་སྒྲུང་འདི་ཉན་བཞག་ཙམ་མ་ཡིན་པ་གི་ནི་ཁྱེད་རྣམ་པ་ག་སྒྲུང་འདོན་ཡག་གི་ནི་དོ་སྣང་གནང་རོགས་གྱིས། ཨ་ནི་ང་ཚོ་སྒྲུང་གི་བསྟན་པ་འདི་ད་ལས་ཀྱི་རེ་བ་དང་སྨོན་ལམ་ཡོད། ཨ་ནི་མུ་མཐུད་ནས་ད་དུང་ཡིན། ངེད་ཀྱིས་མུ་མཐུད་ནས་སྒྲུང་འདི་མ་ཚར་བར་དུ་འདོན་ཡ་ཡིན། སྒྲུང་འདི་འདོན་ཚར་སོང་ན་ཡང་བསྐྱར་ཨ་ནི་སྒྲུང་གཞན་པ་ཨ་ར་ལྟ་ནས་ངས་ད་དུང་མུ་མཐུད་ནས་རྣམ་པ་ཚོ་ལ་སྒྲུང་འདོན་དགོས། ཨ་ནི་ང་རང་ཡང་སྒྲུང་འདོན་ཡ་ལ་དཔེ་དགའ་བོ་ཡོད། ཨ་ནི་ད་འདོན་སྟངས་དང་དེ་ཚོ་ཏོག་ཙམ་མ་འགྲིག་པ་ག་རེ་ཡོད་པ་དེ་སེམས་གཏིང་ནས་དགོངས་སེལ་ཞུ་ཡ་ཡིན། ཀྱེ་ང་འདི་ཡང་སྒྲུང་འདི་འདོན་འདི་སྒང་ལ་མང་པོ་ཅིག་སྦྱང་བརྡར་བྱས། དེ་ནས་ཡང་བརྙན་ཐུང་བཟོ་ག་ལས་དེ་འདྲ་ཡི་བྱེད་ཡག་གི་དུས་ཚོད་མི་འདུག་ང་རང་གི་འདོན་ཁ་ཚོ་གོང་ནས་ཞུ་བ་ནང་བཞིན་རེད། ང་རང་སྒྲུང་འདོན་ཡ་ལ་དགའ་བོ་ཡོད་ཙང་བྱས་ཙང་དེ་བྱས་ནས་ང་རང་གི་སྒྲུང་འདི་མར་འདོན་ཞུ་དེ་རྣམ་པ་ཚོ་ལ་བརྙན་ཐུང་བཟོ་ནས་ཕུལ་རྒྱག་གི་ཡོད་རེད་མ་གཏོགས་ཡང་དེ་སྒང་ལ་མང་པོ་སྦྱང་བརྡར་བྱས་བསྡད་ཡ་དེ་འདྲའི་དུས་ཚོད་རག་གི་མི་འདུག་དེ་ལ་དགོངས་སེལ་ཞུ་ཡ་ཡིན། དེ་ནས་ད་མུ་མཐུད་ནས་སྒྲུང་འདི་ཨ་ནི་གཟིགས་རོགས་གྱིས། ཨ་མྱེས་རྒད་པོ་ར་ཛ་སྟོད་པའི་ཉིན་བརྒྱད་པ་དེ་མ་མགོན་མོའི་དྲུང་དུ་བཞུགས་པའི་ཇོ་རུ་སྤྲུལ་པ་དེ་ཞོགས་པ་སྔ་བོ་ལངས་ཏེ། ཨ་མྱེས་རྒད་པོ་ར་ཛ་དངུལ་འདྲ་བ་ཞིག་ལ་སྤྲུལ་ནས་སྟག་རོང་ཁྲོ་ཐུང་གི་སྦྲ་གུར་སོང་སྟེ་ཨ་ཁུ་ཁྲོ་ཐུང་ལ་གླུ་འདི་ལྟར་བླངས་སོ། ཁོ་རེ་ལོ་ལ་ལ་མོ། ཨོ་ཨ་ལ་ལེ་ལོ་ཐ་ལ་ལ་མོ་ཐ་ལ་ལེ་ཡ། ཁོ་རེ་མེ་ང་འདྲ་ང་ངོ་། ཨོ་མ་ཤེས་ན་ཨ་མྱེས་རྒན་པོ་ར་ཛ་ཡེ་ཡ། ཁོ་རེ་ཆུ་སྟག་རོང་སྐུ་སུ། ཨོ་ཆེ་བ་དང་ང་ཨ་མྱེས་ནུས་མཐུ་ཆེ་བས་ན་ཡ། ཁོ་རེ་ཁུ་དུ་ཁྲོ་ཇོ་རུ། ཨོ་ཟེར་བ་དེ་སོ་མ་པོ་རྒྱུན་མཐའ་ཅི་ནི་ཡོད་ཡ། ཁོ་རེ་སྤུ་སྟག་རོང་ང་ཅི། ཡ་ཤ་ཡི་ལམ་བུ་ཡང་ནོར་མང་པོ་ཁྱེར་གྱི་ན་ཡ། ཁོ་རེ་མོ་ནོར་མང་པོ་དགོས་པ། ཨོ་ང་ལ་མི་དགོས་ངེད་ཀྱི་ནོར་ནི་ཉིད་རང་སྟེ་ཡ། ཁོ་རེ་འདི་སྟག་རོང་ཡང་གི། ཡོ་ཤི་མོ་དང་ཤིང་ཡོ་ལ་ལྗང་དཀར་བེར་ཁ་གྱི་ཡ། ཁོ་རེ་དེ་གཉིས་པོ་སོང་ན། ཨོ་ཆོས་པ་ཡི་སྤུ་ཁྲོ་ཐུང་ཐུགས་ལ་དེ་ལྟར་ཤོག་ཡ། ཞེས་ཇོ་རུ་པགས་པ་དང་འདྲ་བ་ཞིག་དཔུང་པར་གྱུར་ནས་ཁྲོ་ཐུང་ལ་ལྟ་སྟེ་བསྡད། དེ་ཁྲོ་ཐུང་གི་སེམས་སུ་ད་ཇོ་རུ་ནི་བསད་ཚར་འདུག་ཨ་མྱེས་ཡང་སྔར་དང་མི་འདྲ་བའི་སྤང་ཤས་ཆེ་རུ་སོང་འདུག་མོད། འོན་ཀྱང་ཁོ་ལ་ཁ་མེད། ཇོ་རུ་དང་ཁོང་གཉིས་བར་རྫུ་འཕྲུལ་བུ་རེ་སོང་བས་ལན་པ་ཡིན། ད་དབྱངས་ཅན་དང་དབྱུག་པ་གཉིས་ཀ་བྲིས་ན་ཕངས་པོ་ཞིག་ཡིན་ཀྱང་མ་བྲིས་ན་ག་ལ་འགྲིག་འོན་ཀྱང་ཨ་མྱེས་ཁོ་རང་ལོ་ན་བགྲེས་ཐབས་ཚེ་རིང་པོ་ནས་གསོན་མི་ཐུབ་པ་ཡིན། ཁོ་ཤི་རྗེས་སྟག་རོང་རང་ནོར་རང་དབང་རྒྱུ་ཡོང་ངེས་རེད། དེའི་བར་དུ་ཨ་མྱེས་དང་སྟག་རོང་ ཉེ་འབྲེལ་ཡིན་ཁུལ་བྱས་ན། ནོར་གཞན་ལག་ཏུ་མི་ཤོར་བའི་དོགས་ཟོན་བྱེད་ཐུབ་ངེས་པའི་བསམ་སྟེ་ཁྱིའི་ནོར་གཉིས་པོ་ལ་འདོགས་བཞིན་དུ་ཨ་མྱེས་དེར་སྤྲད་ནས་ད་ཁྱོད་མགྱོགས་པོ་ཕེབས་ཤིག་ཅེས་ཟེར་བས་ཨ་མྱེས་ཡང་ཁ་ཕྱིར་བསྐོར་ཏེ་སོང་ངོ་། ཁྲོ་ཐུང་གི་ངོ་གདོང་དགོད་ཚུལ་རེ་ཡོད་ནའང་སེམས་ནང་ནོར་གཞན་ལ་ཤོར་བའི་ཕངས་སྣང་གི་མེ་ལྕེ་དྲག་པོ་འབར་བཞིན་དུ་ཨ་མྱེས་འགྲོ་ཕྱོགས་ལྟ་བཞིན་བློ་མི་བདེ་བར་གནས་སོ། བུ་ཇོ་རུ་ཨ་མྱེས་རྒན་པོ་རང་ཚོར་སྤྲོད་ནས་སྟག་རོང་གི་ཁྱི་ནོར་གཉིས་པོ་ལོན་པའི་ཞག་པོ་ཁ་ཤས་ཀྱི་རྗེས་སུ། བུས་ཨ་མ་ལ་ཞུས་པ། དེ་རིང་ངའི་རིག་པ་སྔར་ལས་དྭངས་ཤིང་བློ་བདེ་བ་དང་བག་ཕེབས་པ་ཞིག་འདུག་གསུངས་ཏེ། དགའ་བདེར་ཡོད་པའི་སྐབས་ནམ་མཁའ་ནས་སྤྲུལ་པའི་གཡུ་སྦྲང་ཞིག་གིས་བུ་ཇོ་རུ་ལ་ལུང་བསྟན་གྱི་གླུ་འདི་ལྟར་བླངས་སོ། ཁ་རི་ལོ་ཨ་ལ་ལ་མོ། ཨོ་ཨ་ལ་ལེ་ལོ་ཐ་ལ་ལ་མོ་ཐ་ལ་ལེ་ཡ། ཁ་རི་ཤ་ལོ་མི་དཀོན་མཆོག་ཨོ་གསུམ་པོ་མཁྱེན་མ་ནེ་ནེ་ལུང་བསྟན་དེ་འདྲ་ཡོད་ཡ། ཁ་རི་ལང་སྟག་རོང་དཔོན་པོ། ཨོ་ཁྲོ་ཐུང་དེ་ཕ་བལྟས་ན་སེམས་པ་ན་དང་འདྲ་ཡ། ཁ་རི་ལས་གང་སེ་ཇོ་རུ། ཨོ་ཁྲོ་སུན་རྒྱུ་ཁུ་གཉིས་ལ་གདོན་འདྲེ་ནག་པོ་ཤོར་ཡ། ཁ་རི་སེམས་གདོན་འདྲེ་དེ་དང་། ཨོ་མ་བྲལ་ན་ནམ་རྒྱུན་དུ་གླིང་དཀར་ནང་འཁྲུག་སྲིད་ཡ། ཁ་རི་ཁུ་རྫུ་འཕྲུལ་བཀབ་པའི། ཨོ་སེང་རྒྱལ་ལོ་སེམས་གདོན་འདྲེ་ཁ་ནས་རྒྱུག་ཆུ་ཆོད་ཡ། ཁ་རི་ལས་ངན་པ་སྤང་བའི། ཨོ་ནག་ཆུ་ལོ་ལས་མི་བདེན་དགྲ་རུ་འདྲ་བ་དེ་ཡ། ཁ་རི་རྫོང་12་སྒོ་མོ། ཨོ་རྗེ་བཙུན་ཁོ་བོ་ཇོ་རུ་ཐུགས་ལ་དེ་ལྟར་ཤོར་ཡ། ཞེས་གསུངས་པ་དེ་ཐོས་པ་དང་དེ་མ་ཐག་ཇོ་རུ་རྫུ་འཕྲུལ་གྱིས་སྐྱེས་བུ་བྲག་ནག་ཏུ་ཕེབས་ཏེ་ས་ཁྲ་ཞིག་ཏུ་སྤྲུལ་ནས་བྲག་ལོག་ཏུ་ཕེབས་ཏེ་བཞུགས་སོ། ཨོ་ལགས་སོ། ཨ་ནི་ད་དེ་རིང་གི་སྒྲུང་དེ་དེ་ག་རང་མཚམས་བཞག་ཡིན། ཨ་ནི་མང་པོ་མང་པོ་འདུག་ན་ཡང་བརྙན་ཐུང་རིང་པོ་ཆགས་འགྲོ་གི་རེད། རྣམ་པ་ཚོ་ཡང་ཉན་ལ་དཀའ་ལས་ཡོད་ཀྱི་རེད། ཨ་ནི་རྗེས་མ་བདུན་ཕྲག་ལ་ཡང་བསྐྱར་མུ་མཐུད་ནས་ནི་སྒྲུང་གི་བརྙན་ཐུང་ཞིག་རྣམ་པ་ལ་ཕུལ་ཆོག་ཨ་ནི་རྣམ་པ་ཚོ་ཐུགས་སྤྲོ་བོ་ཡོང་བའི་རེ་བ་ཡོད། ཨ་ནི་རྗེས་མ་གི་བརྙན་ཐུང་ལ་མཇལ་ཡོད། ཚང་མ་ཡོད་མ་དེ་ནི་སྐུ་གཟུགས་ལ་ཐུགས་ཅག་གནང་། དེ་ཚང་མ་ཚེ་རིང་ལོ་བརྒྱ།